ད་ཐེངས་གི་འདི་ནང་ད་བརྙན་འདི་ཆི་ཟིག་གི་གཏུབ་དགོ་ནས་ན་དེའི་ད་ལག་རྩལ་གི་རིམ་པ་ཟིག་ན་ར་ཆོག་གི། དེ་མོ་ཟིག་བྱ་ལ། ད་འདི་ང་རི་དྭགས་ཁང་གི་ནང་ལྟད་མོ་ལྟ་གི་སོང་ནི་རེད། དེ་ཡིན་དང་ན་ད་ངས་ཆི་ཟིག་བཤད་རྒྱུ་རེད་ཟེར་ན། ད་འདི་ནས་འདི་ན་རླངས་འཁོར་མང་ང་མང་ང་ཟིག་འགྱོ་གོ་ནོ་འདི་ང་དགོ་ནི་མ་རེད་མོ། ད་ང་རྩིབ་ནས་འདི་ཁའི་ལམ་ཁ་ནས་འདི་མོ་ཟིག་ཡིན་དང་ན་ཆོག་ནི་རེད། ད་འདིའི་གོང་གི་ཐིག་ཟིག་འཐེན་ནས་བཞག་གོ་ཀ། ཐིག་དཀར་རོ་ཟིག་འཐེན་ནས་བཞག་ནོ་འདི་ཡ་ར་མ་ར་འགྱོ་གོ། དཀྱིལ་ན་ཐིག་དཀར་རོ་ཟིག་འཐེན་ནས་བཞག་ནོ་ཀ་ད། ཀ་ད་ཆི་ཟེར་གོ་ནི་རེད་ཟེར་ན། ད་གན་གི་མཐའ་སོ་ན་ཡོད་ནོ་བརྙན་རིགས་པ་ད་ཚང་མ་ད་བརྙན་འཕྲིན་ནང་རིག་ག་ཟེར་གོ་ནི་རེད་ཡ། ད་འདིའི་གོང་གི་ནི་རིགས་པ་ཚང་མ་དགོ་ནི་མ་རེད། མ་དགོ་ན་ཆི་གིས་གཏུབ་དགོ་གི་ཟེར་དང་ན། ད་འདི་ཁའི་འདི་ལ་བཀག་ཅིག་མནན་བཏང་ཟིག་ཨ། མནན་བཏང་ན་ད་སེ་རོ་ཟིག་ཤར་འདུག་ག། དེ་ནས་ད་སེ་རོ་གན་གི་ལ་ཀ་མཛུབ་གུ་གིས་མནན་ནས་ད་བཞག་གི། འདི་ཁའི་འཐེན་བཏང་ན་ད་ཁིར་ག་ཇེ་ཐུང་བ་འགྱོ་གི་ནི་རེད་མོ། འོ་འདི་རེད། ད་ན་འདི་མོ་ཟིག་ནས་འགོ་འཛུགས་རྒྱུ་བྱས་དང་། དེ་ནས་ད་འགོ་བཙུགས་གི་ཡོང་འདི་བྱས་ད་མོ་ཡི་ཤར་རེ་མ་ར་འགྱོ་གི་ཞིག་གི། དེ་ནས་གཅན་གཟན་ཁང་གི་སྒོ་ཀ་ཤར་གོ་གི། ཀ་ཤར་གོ་ནི་ར་ཀ་ནས་ད་མཚམས་འཇོག་ག་དང་། དེ་ནས་ད་འདི་འདབས་ན་ཡོང་ནི་འདི་རུ་ཀ་མི་དགོ་གི། མ་དགོ་ན་འདི་ཡང་ཐིག་སེ་རོ་གན་གི་ལ་ཀ་མཛུབ་གུ་གིས་ནོན་ན་རྡོ་ལ་བཞག་ག་ཡ་ར་འཐེན་ན་དང་ར་ཁིར་གི་ཇེ་ཐུང་བ་བུད་འགྱོ་ག། འོ་དེ་མོ་ཟིག་རེད། དེ་གཅིག་བྱས་དང་། དེ་ནས་དེའི་རྫ་ཐ་ར་ད་འདིའི་སྒོ་ཁ་ན་སེང་གེ་ཟིག་ཤར་འདུག་གི་མོ། ད་བརྙན་འཕྲིན་ཟིག་གི་ལྟ་མཁན་ཟིག་ཡིན་གྱི་ན། འོ་གན་གི་སྒོ་ཁ་ན་སེང་གེ་ཟིག་ཡོད་ཁ། སེང་གེ་ག་ཆི་མོ་ཟིག་ཡིན་ན་བསམ་གྱི་པོ་དེ་ལྟ་འདོད་ནི་རེད་མོ། དེའི་སྟབས་ཀྱིས་ངས་སེང་གེ་དེ་འཇོག་རྒྱུ་རེད་ད། ད་སེང་གེ་དེ་འཇོག་ན་འདིའི་སྣོན་རྟགས་འདི་སྣོན་དགོས་ཐ་མིན་ན། སྣོན་རྟགས་འདི་མནན་བཞག་དུས་ཐ་སོ་སེང་གེ་ཀ་གན་གི་བར་ར་གཅིག་བཏང་ནི་རེད། ད་འདི་རེད་གོ། འདི་སྒོ་གི་སེང་གེ་ཀ་ཤར་གོ་གི། སེང་གེ་ཀ་ཤར་ན་ར་སེང་གེ་ཞིབ་ཏུ་སེང་གེ་དེ་གཅིག་སྟོན་རྒྱུ་རེད། ད་འདི་ཅན་པོ་འདི་སྟོན་དགོ་ན་དཔེ་འཇོག་རྒྱུ་ན་ད་འདི་དེ་མོ་རང་ང་དགོ་ནི་མ་རེད། འདི་ཁའི་མ་ར་སྐར་ཆ་གཉིས་གསུམ་ཟིག་འཇོག་བཞག་བཏང་ཆོག་ནི་རེད། གཅིག་གཉིས་གསུམ། འོ་དེ་ནས་ད་གཏུབ་བ་ཐོངས། ད་གཏུབ་དུས་ཆི་ཟིག་གཏུབ་དགོ་གི་ཟེར་བཏང་ན། ད་སེ་རོ་འདི་ཤར་དོ་ནོ། སེ་རོ་འདིའི་སྣེ་མོ་ནས་ཡ་ར་མཛུབ་གུ་གིས་མནན་ནས་ད་ཅིག་ཡ་ར་ཤུད་བཏང་ན་ད་ཡ་ར་འགྱོ་གོ་ནོ་ཀ་རེད་ཀ། འོ་ཀ་ནས་མཚམས་མེད་རྒྱུ་རེད། དེ་བྱས་དང་། དེ་ནས་ཆི་ཟིག་སྟོན་དགོ་གི་ཟེར་ན། ད་དཔེ་འཇོག་རྒྱུ་ན་སྒོ་འདི་བསྟན་བཏང་ཟིག། དེ་ནས་སེང་གེ་སྒོ་ཁ་ན་སེང་གེ་ཡོད་ནོ་བསྟན་བཏང་ཟིག། ད་དེ་ན་སྒོ་ནང་ཡ་ར་འགྱོ་གོ་ནི་ཨེ་ཡོད་གི་དེ་སྟོན་རྒྱུ་རེད་ད། སྒོ་ནང་ཡ་ར་མྱི་ར་དེ་མོ་འགྱོ་གོ་ནོ་དེ་ངས་དཔའ་བླངས་བཞག་གོ། ད་ང་དེ་དགོ་དོ་ནི་རེད། དེ་རང་གིས་ཤེས་དགོ་ནི་རེད་གོ། འདི་རྩ་སོའི་ནང་ནས་ངས་ད་ཞིབ་བྱ་ལ། དཔའ་གི་ཡོང་ཁུངས་གང་ན་ཡོད་ནི་ན་ཡོང་ཁུངས་ནང་ནས་ཤེས་དགོ་ནི་རེད། ཡོང་ཁུངས་གི་ནང་ནས་ད་མྱི་ཡ་ར་འགྱོ་གོ་ནོ་ཀ་ག་རེད། འདི་བརྙན་འདི་རེད། འདི་འདེམས་མེད་ཚར་ནི་ར་སྣོན་རྟགས་ནོན་ན་དང་། སྣོན་རྟགས་མནན་བཏང་ན་ཁིར་གི་དུས་ཚོད་གི་རིམ་པ་གི་ནང་བཞག་འཇོག་ག། ད་འདིའི་རྫ་ཐ་ར་སེང་གེ་གི་རྫ་ཐ་ར་ད་སྒོ་ནང་ཡ་ར་མྱི་འགྱོ་གོ་ནོ་འདི་སྟོན་རྒྱུ་རེད། འདི་ར་ཡང་སྐར་ཆ་ཟིག་ག་30་ཟིག་མ་གཏོགས་དགོ་ནི་མ་རེད། ཡང་གཅིག་གཉིས། གསུམ། བཞི། ལྔ། འོ་འདི་མོ་ཟིག་གིས་ཆོག་གི་ད། དེ་ནས་ད་གཏུབ་བ་ཐོངས། ད་ཆི་གིས་གཏུབ་དགོ་གི་ཟེར་ན། འདི་ལ་ཀ་གཅིག་ཐུག་བཏང་ན་སེ་རོ་ལོག་འགྱོ་ག། འདི་རེད། འདི་ལ་ཀ་གཅིག་ཐུག་བཏང་ན་སེ་རོ་ལོག་འགྱོ་ག། དེ་ནས་ད་འདི་ནས་སེ་རོ་འདི་ཡ་ར་ཐེ་ལ་ཤོག་ག། འདི་ཁེ་འདི་མོ་ཟིག་གི་ད་མཚམས་ཆད་གཏོང་ཆོག་གི། དེ་ནས་ད་དེའི་མར་ནང་ན་ད་ཆི་ཟིག་རེད་ཟེར་ན། ད་འདི་ཆོ་ནང་དཔེ་འཇོག་རྒྱུ་ན། འདི་ལོ་རྒྱུས་ཟིག་བཤད་རྒྱུ་ཡིན་རྒྱུ་ན། སྔ་མ་ཡ་ལས་འོ་ལམ་ཁ་གི་ལམ་མདོ་འདི་ན་གཅན་གཟན་ཁང་ཟིག་ཡོད་གི། གཅན་གཟན་ཁང་གི་སྒོ་ན་སེང་གེ་ཟིག་ཡོད་གི། ནང་ང་ཡ་ར་མྱི་ར་དེ་མོ་ལྟད་མོ་ལྟ་གི་འགྱོ་ཡོད་གི་དེ་ཟེར་རྒྱུ་ར། ད་ནང་ན་ཆི་ཟིག་ཡོད་གི་ཟེར་ན། ད་འདི་མོ་སྲོག་ཆགས་རིགས་འདྲ་མིན་སྣ་ཚོགས་ཡོད་གི་དེ་ཟེར་རྒྱུ་རེད་མོ། འོ་དེ་རེད། དེ་ནས་ད་ཡིན་ན་ར་ད་སྲོག་ཆགས་རིགས་འདྲ་མིན་སྣ་ཚོགས་ཡོད་ནོ་ཅན་པོ་དེ། ད་ཨ་ཆོས་ད་ཐེངས་འདིའི་ནང་ནས་གཏུབ་པའི་སྒྲིག་སྦྱོར་ཡེད་ཐུབ་རྒྱུ་མ་རེད། ད་དེ་འདིའི་ནང་བྱུང་བ་མི་བྱུང་གི། རང་ང་རང་འགྱོ་གི། སྐར་མ་5་གི་ཡན་ཆད་ཟིག་སྐད་འཕྲིན་ནང་བསྐུར་སྐད་ར་མི་འཇུག་གི། དེ་ཡིན་ཚིག་གི་ད་ཨ་ཆོས་གཏུབ་ཚུལ་གཞན་པ་མོ་དེ། ཨ་ཆོས་བརྙན་འདིའི་རྫ་མོའི་ནང་ང་བྱ་ལ་དེ་ཡིན་ཐལ། ཡིན་ན་ར་ད་ཁྱེད་ཆོས་དེ་རིང་འདི་ནས་ཆེས་ཉུང་མཐའ་ར་འདིའི་བརྙན་འཕྲིན་སྒྲིག་སྦྱོར་གི་མཉེན་ཆས་འདིའི་ཁིར་གི་ས་ཚུལ་ཆི་ཟིག་ཆི་ཟིག་ཡིན་ནི་ན། ལྟ་ས་བོ་གང་ཡིན་ནི་ན། དེ་ནས་བརྙན་འཚོལ་ས་བོ་གང་ཡིན་ནི་ན། བརྙན་གི་ཡོང་ཁུངས་གང་ཡིན་ནི་ན། དེ་ནས་ད་བརྙན་སྟོན་དུས་ཐ་སོ་དུས་ཀྱི་རིམ་པ་ཡིན་ལས། ད་དུས་ཚོད་ལ་ཡིན་ལས་དེ་ཡིན་མ་ར་ཤར་ཡོང་དུས་ཐ་སོ་དུས་ཀྱི་རིམ་པ་དེ་གང་ཡིན་ནི་ན། ད་དེ་ཆོ་གསུམ་པོ་ཡིན་གཅིག་མིན་གཅིག་ཅིག་ཅིག་ཤེས་གི་ཞིག། དེ་ཡིན་ཐལ། དེ་ནས་ད་གཏུབ་ཚུལ་གཞན་པ་མོ་དེ་ད་ཨ་ཆོས་བརྙན་འདིའི་རྫ་མོའི་ནང་བྱ་ལ་གོ། འོ་ཡ།